好吃。ཀེམ་ཕོ་ས། སོང་ར། ཚང་མ་ཨེར་པི་ལེན་བྱེད་དེ་ཤི། ཁེམ་ཕུ་མང་པོ་རོགས་ཞིག་འདུག་གས་དེ་རིང་། འོ་འདི་ག་ཕར་ཤོར་ལ་སི། སི་མ་ཕར་གས་གན་རེད་ཤི། ད་དེ་འདྲེ་སི་ས་ཚང་མ་བུ་ཆུང་གསུང་ར་མཛེས་མ་ཨ་མ་པཱ་ལགས། རེད་དེ་པར་ཐེངས་རྒྱག་ཡིན། སྙིང་རྗེ་མོ་དེ་ཞིག་དེ་ང་རང་སྙིང་རྗེ། ནང་མི་ཡོད་ཅེ། དེ་ཨོ་སི་ཁྱོད་ཆ་ག་དེ་ཆི་ཞིག་པར་ཡག་རེད་བྲིས་འདུག་ར། དེ་ཀེམ་ཕོ་ས་ག་ཅི། ང་ཚོ་ནང་མི། ཨེ་རེད། ཨེ་སི་ཨེ་རེ་སི་ཞྭ་མོ་ཡོང་ཞིག་ང་ཟ་ད་མེད། དམ་ཆོས་ག་ཅིག་ཡོད་ན་མེད་ན་ར། དེ་ར་ད་ཤོད། ཁྱོད་གཉིས་བརྗེད་ར་ཡ། ཁོ་རང་གཉིས་མགྲོན་ཡིན་ལ་སྟ། ཤི་ས། ཁོ་རང་སེམས་པ་གཏིང་ནས་ཡག་པོ་བྱེད་རུ་མ་ཤི་མ་རེད་ར། དྲང་བ་སེམས་པ་གཏིང་ནས་ཡག་པོ་མ་བྱེད་ན་ར། ཞེ་འདོད་ག་ཚོད་སྐྱེས་ན་ཆོས་ཡོད་མ་རེད། ཞེ་འདོད་ཤི་མ་ཤི་སྐྱོར་མི་སྲིད་དེ་ན་འབྲེལ་བ་དེ་འོ་དེ་འདི་ལྟ་ཡ་ཞེ་འདོད་མ་སྐྱོར་སེམས་པ་བཟང་པོ་བྱེད་དུ་འགྲོ། ཁོ་རང་གཉིས་རག་ཚ་རེད་ཟེར་ཏེ་ད་ཁོ་རང་གཉིས། ད་རུང་ང་ཚོ་ཨ་མ་གོ་ལ་ཅིག་ལབ་སྟེ་ཞེ་འདོད་སྐྱོར་ནས་ཆོས་མེད་ལབ་སྟེ། ཁོ་རང་གཉིས་ད་ལྟའི་གྲ་སྒྲིག་མཚམས་འདུག་རོགས་པ་ང་ཚོ་ཅི་ལོ་སྒུག་བསྡད་འདུག་ད་ཡེ་ཤེས། ཨེ་རིས་ད་ད་ཡེ་ཤེས། ཨེ་རིས་སུར་ཀེས་ནང་ལ་འཛུལ་དེ་ཡ། ཝེ་ཨེ་རིས། ག་ཅི་ཡིན་ཁྱེད་སུར་ཀེས་ནང་ལ་འཛུལ་ནི། འགྲོ་སྟངས་ཚོ། བ་ཆ་ཚང་མ་འགྲོ་སོ། ལོ་ལོ་སོ་ཚེ་བ་གཉིས་པ་སླེབས་སོ་ཕུཌ་པོའི་ཛིན། ག་དུས་བཏང་ཡོད་ཁོ་ཚོས་ཡིན། སྨན་ཁང་། ང་ཚོ་གཞིས་ཆགས་སྨན་ཁང་རེད། སྨན་ཁང་ཆུང་ཆུང་རེད་ད་དེ་དང་། ཌོག་ཊར་གཅིག་དེ་ས། ཌོག་ཊར་གཉིས་པ་དེ་རེད། ཞེས། འདི་དེ་པེ་ཤེན་གཅིག་ཉལ་ས། ད་པེ་ཤེན་གཉིས་པ་དེ་རེད་འདུག་ད་པེ་ཤེན་གསུམ་པ། ནར་སི་མཛེས་མ་ཅིག་འདུག་ང་ནི་ཡུལ་གྲུ་ག་རེ་བོ། ནེ་ཊི་ཡང་ཚ་བ་ལ། ནེ་ཊི་ཡག་པོ་ཞིག་ར་ཧེ་ཀ་མ་ནི་300་རུ་པེ་ཡིན་ནི་ཡག་པོ་ཡིན་གི་ལ་ཡི། ཨོ་ཡེར་ཚེ་མོ་ཡེ་ཅི་ན་ཡི། ཁོ་ལ་ས། ཁོ་ནང་ལ་ལུ་བོ་ས། ལོ་གསར་ཚེས་པ་གཉིས་པ་ལ་དེ་ད་ཁ་ཚིག་ལམ་ཁ་ལ་ཟས་དུག་ཤོར་ནས་ཕུཌ་པོའི་ཛན་ཆགས་ནས་ད་དུ་རུ། ཁྱེད་ས་ན་ག་ར་ཡ། དེ་སང་ཉིན་ཆེད་དུ་ཡོད། ཁ་ར་ཊི་ཀེ་ཊི་ཚར་གསུམ་པ་ཞིག་མི་ཡ་ཤེ། ག་རེ་ཟེར། མི་ཡ་ཤེ་བི་ལོ་གར་བི་ལོ་གིང་སུན་རེད། བི་ལོ་གིང་སུན་ག་རེ་ཟེར། ཊི་ཀེ་ཊི་ནི་མང་པོ་ཞིག་ཉོས་རེད་ཡ་ང་ཚོས། ཚུ་པ་ཤེ། ཁྲ་རྨི་ལམ་ཡོད། ཁྲ་རྨི་ལམ་ཡོད། དེ་རེད་སེམས་ཁྲལ་མ་བྱེད། དེ་བེ་བི། སེམས་པ་སྐྱིད་པོ་དེ། Get well soon. ངའི་ཁ་ལག་ད་ལྟ་ཁོ་རང་གཉིས་ཁ་ལག་ད་ལྟ་ནུ་ཌལ་ཞིམ་ཡག་པོ་ཟ་དེ་ཤི། There is no shit. मैं किसी को जानता नहीं था, so I was quite helpless. जब तक आपने phone number source किया, तब तक कांड हो चुका था। क्या जरूरत थी ऐसा करने की? Same shot start. एक लिस्ट है। खाने को। ཨེ་རི་སུ་ཁྲུ། སུ་ཁྲུ་ཡིན་པ་ཁྱོད། ཨེ་རི་སུ་ཁྲུ། 18།